3, 2, 1, 0. ར་སྤྲོད་ཉེས་པ་དང་ཤེས་བྱ་ཉེས་པ་དང་བ་ལ་སོགས་ཏེ་བཀྲ་མི་ཤིས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། བཀྲ་ཤིས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། ད་ད་རིང་ཕྱི་ཟླ་3པའི་ཏ་རིག་28། ད་རིང་ཏིས་ནས་ཐོན་རིང་གི་རེད། ནི་ད་པ་ཕ་མཉམ་དུ་བསྡད་དེ་ཡོད། ད་ད་པཱ་ལགས་ཁ་འདོན་སྐྱོར་དུ་བཞག་ཡོངས་སུ་སྡུད་པར་བྱེད་པ། དཔལ་དང་སྐལ་བ་བཟང་པོར་གྱུར་པ། ཐོག་མཐའ་བར་དུ་དགེ་བ་བསོད་ནམས་ཐམས་ཅད་ཡོངས་སུ་སྡུད་པ། བཀྲ་ཤིས་ཀྱི་ཚོགས་ཐམས་ཅད་འཆར་བཞིན་པ། ད་ང་ཚོའི་ཁྱིམ་རྒྱབ་མི་ལགས་ཀྱི་གསལ་བསྒྲགས་བྱེད་མཁན་སླེབས་ཡོད་ས་རེད། ཧ་ལོ། ཁ་སང་ད་ཕུལ་ཌེ་བི་ཟི་ཆགས་སོང་། ཕ་མ་མཉམ་དུ་དུས་ཚོད་སྐྱེལ། ནང་ལས་ཀ་བྱེད། ནང་ཚང་མ་གཙང་མ་བྱས་ནས་བཞག་ཡས། ད་འདི་ཞོར་ལ་ང་ཚོའི་ཁ་ལག་ཞིམ་པོ་བྱས་ནས་ཟ། ཇ་བཏུང་ནས་ཀྱི་མཉམ་དུ་འཛོམས་སྐྱིད་པོ་བྱས་ནས་བསྡད་ནི་ཡ་ག་རེ་བ་རེད། དགོང་དག་མཚན་ལ་ནི་ཡ་ཁ་ལག་ཚར་བ་དང་ང་ཚོ་པེ་ཀིང་བྱས་ཡིན་པ། མཚན་ཆུ་ཚོད་11་ཕྱེད་ཀ་བར་དུ་འགོར་སོང་། པ་ཕ་དང་ཨ་མ་ང་ཚོ་ཚང་མ་ཊི་ཝི་ལྟ། པེ་ཀིང་ཚར་བ་ཡང་ཊི་ཝི་དེ་ལྟ། པེ་ཀིང་བྱེད་ཀྱི་བྱེད་ཀྱི་ལ་ཊི་ཝི་སྟོན་ནས་བཞག་ནི་མི་འདི་ཊི་ཝི་ལ་ན་ད་བི་ཌི་ཡོ་འདི་སྟོན་ནས་བཞག་ནི་བྱས་ཡིན་པ། ཆུ་ཚོད་11་ཕྱེད་ཀ་ཆགས་སོང་ཡ། ཨ་ནི་ང་ཁ་དང་པོ་དགོང་དག་བག་ལ་ཉལ་ཡིན་པ། གཉིད་ཡག་པོ་ཅིག་འཁྲུག་མ་སོང་། ད་ལྟ་བར་དུ་ཐེངས་མ་གཉིས་གསུམ་ཡར་ལངས་གཉིད་ཡག་པོ་ཅིག་འཁྲུག་མ་སོང་། ཁ་སང་ངས་ཉིན་གང་ཆུ་ལག་པ་འཆང་བ། ཡང་སྐེད་པ་ཚང་མ་ན་དེ་མི་འདི་ཆུ་ལག་པ་མ་འཆང་རང་འཆང་བཞག་ང་མ་འཆང་རྒྱ་གར་བུ་མོ་དེ་ནས་སླེབས་མ་སོང་ར་ཡང་། ནང་གཙང་མ་བཟོས་དགོས་ར་བྱེད་ཡ་མི་འདུག་འོ་འདི་གི་ད་ཡིན་ནའི་ད་རིང་ཏིས་དགའ་འདུག་ང་ཁ་སང་མ་སཱཇ་གི་སྣུམ་འདི་ཚང་མ་བྱོན་པ། ད་ལྟ་ཏིས་དགའ་འདུག་གཉིད་ད་ཡག་པོ་ཅིག་ཁུག་མ་སོང་། ད་གས་མར་ཞུ་ནས་ཉལ་ཡ་ཡོད་ར། སྐྱེ་འགྲོ་མཐའ་དག་ལ་ལས་དང་བསོད་ནམས་འཕེལ་གྱུར་ཅིག་ད་རིང་ངས་བལྟ་བ་ད་ལྟ་ང་ཚོའི་དེ་ཝ་ཊི་སེབ་ནང་གསལ་བསྒྲགས་ནང་ཡོད་རེད། བལྟ་འོ་ལོ། ག་རེ་ལབ་ཀྱི་ཡོད་ན། རྒྱལ་དབང་ཡོང་རྒྱུ་ཡིན། རྒྱལ་དབང་ག་རེ་སྒང་ལ་གསལ་བསྒྲགས་བྱེད་ཀྱི་ཡོད་ན་ངས་ཅིག་བལྟ་འོ་ཝ་ཊི་སེབ་ནས། ལགས་སེ་ད། ང་ཚོ་ཞོགས་ཀས་ཞོགས་ཇ་ཟ་ཡ་ཡིན། ད་རིང་ཨ་ནི་ད་ཆུ་ཚོད་8་དང་ཕྱེད་ཀ་ཤོར་ལན་པ་མོ་8་དང་ཕྱེད་ཀ་སླེབས་ནི། ཨུ་པིད་བཟོས་ལ་ཡིན། ཨུ་པིད་ད་ལྟ་བར་དུ་ཅིག་ཟ་ཡ་རག་མ་སོང་། དེ་སླེབས་ནི། མོ་ཨུ་པིད་བཟོས། ད་ཨུ་པིད་བཟོས་ཚར་ཤག་ཨ་མ་དང་པཱ་ལགས་ང་ཚོ་གསུམ་ཞོགས་ཇ་ཟ་གི་ཡོད། པཱ་ལགས་ཀྱིས་ལབ་ཟེར་ར། ད་ཞབས་ཁ་འདོན་དེ་ཚོ་ཧ་ལམ་མ་ཟད་ཚང་མ་ཚར་སོང་ཟེར། ཨ་བ་སུ་ལ་ཡིན་ཁ་འདོན། ཁ་འདོན། བསམ་པ་ལྷུན་གྲུབ་བར་ཆད་ལམ་སེལ། སྒྲོལ་མ། གུ་རུ་གསོལ་འདེབས། ད་མང་པོ་བཀྲ་ཤིས་བརྩེགས་པ། བཀྲ་ཤིས་བརྩེགས་པ། ཨང་དང་པོ་ཟེར། ཨོ་རེད་རེད། དེ་ད་གསོལ་ཁ་ལྷ་མོའི་གསོལ་ཁ། ཨོ་ཡ་ཡ་བ་ཐུགས་རྗེ་ཆེ། མཚན་ཐོ་དེ་ཡི་གེ་ཅིག་འདུག་ཨོ་ཧོ། དེ་ད། བྱ་བའི་ཞབས་བརྟན་དང་ཚོད་ཟེར། ཨོ། བྱ་བའི་ཞབས་བརྟན་ད་ལྟ་ཟེར་རྒྱུ་ཡིན་འཇོག་ཚུལ། ཨོ་འོ་དེ་མ་རེད་ཨ་བ་ང་ལ་མ་རེད། འོ་དེ་ང་ལ་མ་རེད་ཀེམ་གྱི་གསལ་བསྒྲགས་འདུག་སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་མི་ནེ་ཙིཏྟ་ཙནྡྲ་རཱ་ཛཱ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ། སམ་ཡ་ཀ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུ་ནི་པུ་ནི་མ་ཧཱ་པུ་ནི་ཨ་པ་རི་མི་ཏ་པུ་ནི་ཨ་པ་རི་མི་ཏ་པུ་ནི་ཛྙཱ་ན་སམ་བྷ་ར་བ་ཙ་ཏེ། ཨོཾ་སརྦ་ས་མུ་ཀ་ར་པ་རི་ཤུདྡྷ་ཛ་ན་ནི་ག་ག་ནེ་ས་མུ་ཀ་ཏ་སྭ་བྷཱ་ཝ་བི་ཤུ་ཏེ་མ་ཧཱ་ན་ཡ་པ་རི་ཝཱ་རེ་ཡ་སྭཱ་ཧཱ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད་དེ་ནི་ཆེ་མ་ཞུམ་བྱེད་དང་། སངས་རྒྱས་ སངས་རྒྱས་ཚེ་དཔག་མེད་པའི་ལྷ་ཚོགས་འགྲུབ་གྱུར་ཅིག་འདི་རེད། ད་སྐར་མ་5་མ་ཞིག་འགྲོ་ཡས་རེད་ཤག་ད་ལྟ་ག་རི་ད་སླེབས་མ་སོང་ར། ཡིན་ནའི་ད་གསོལ་བ་སྨོན་ལམ་ཅིག་བརྒྱབ། སྨོན་ལམ་ཅིག་བརྒྱབ། ཕྱག་གསུམ་འཚལ། བྱང་ཆུབ་བར་དུ་ལྷག་པའི་བདག་གིས་ཆོས་སྒྲུབ་ཀྱི་མི་ཚོགས། འགྲོ་ལ་ཕན་བདེ་སངས་རྒྱས་འགྲུབ་པར་ཤོག་ད་རིང་ང་ཚོའི་ངོ་ཤེས་པ་ཁྱིམ་མཚེས་ཚང་མ་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མཆེད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་གྲོངས་ནས་ད་རེས་49་རེད་འདུག་ཨ། འདི་གི་ང་ཚོའི་ཁྱིམ་མཚེས་ཚང་མ་ལོ་མ་ཎི་ལ་འགྲོ་སོང་། ཁྱིམ་གསུམ་པ་ལ། གཞིས་ཆགས་མི་ཚང་མ་ཕ་གིར་འཛོམས་ཀྱི་ཡོད་རེད། ཕ་གིར་འགྲོ་སོང་། ཨ་ནི་མ་འགྲོ་སྔོན་ནས་ར་ང་ཚོ་ལས་ཚང་མ་གི་ཐོད་པ་ཏུ་ཁ་བཏགས་གཡོག་བྱས་ར་ཡ། ད་རིང་ཉིན་མོ་དེ་འགྲིམ་འགྲུལ་གནང་མཁན་ཚང་མ་འགྲིམ་འགྲུལ་འགོ་བཙུགས་ནས་ཕྱིན་ནས་མཐའ་མ་ས་ཆ་དེ་འབྱོར་ས་ལ་འབྱོར་འབྱོར་བར་དུ་ཚང་མ་ལོ་བདེ་པོ་སྐྱིད་པོ་བྱས་ནས་འབྱོར་བར་ཤོག་ལམ་ཁ་ལ་དཀའ་ངལ་མ་བྱུང་བར་ཤོག་ག་བར་ཆད་མ་ཡོང་བར་ཤོག་ཨ་ཝ་ཡ། རྣམ་པ་ཚོ། ཨོ་ཡ། ཨ་ནི་འགྲོ་ཨ་བ་ང་གཉིས། ཨོ་ཡ་ད། ཧེན་འགྲོ་ཡ་ཡིན་ག་རི་སླེབས་སོང་ར། ཆུ་ཆུང་བ་ཅིག་ལག་པ་ཁྱེར་ཆུ་ཆེ་བ་ཅིག་དེར་བཞག་བ་ར་པ་ནི་ཡི་དེ་ར་ཁ། རེད་ད་བཀྲ་ཤིས་སླེབས་འོང་འདུག་བཀྲ་ཤིས་སླེབས་འོང་འདུག་འདུག་ཡ། བའི་བའི། བསམ་དོན་ཆོས་བཞིན་འགྲུབ་པར་ཤོག་ཨ་བ་ཡང་ཡང་མཇལ་ཡོང་ན་མེད། ལྕགས་པོ་བྱེད་ལོ་ཨ་བ། ཅ་ལག་ཅ་ལག་ནི་མ་བྱེད་ཨ། ལྕགས་པོ་བྱེད་ལྷོད་ལྷོད་བྱེད་ལོ་ལས་ཀ་བྱེད་ཤག་ཨ་ལོ་བྱེད་བྱེད་ཨ། ཨ་ངའི་ཨ་མ། ཨ་ཡ་ཡ། ཨ། ཡི་ཇོ་ལགས་ཁྱི་ལོ་ཚེ། ཨ་ཡེ། ཡིག་མ་ཆ་དེ་ཡིན་ན། འདི་ཁྱོད་ཀྱིས་བལྟས་ཏེ། ལགས་སོ་ཨ་བ་ཐུགས་རྗེ་གནང་། ཙམ་ཞིག་ རེད། ཀི་ལོ་30་ཡི་སྒོར་ར། ཀི་ལོ་30་ཏག་ཏག་ཡོད། མ་རེད། ཁོ་རང་ང་ལ་མེག་འདི་རེད། ཨ་ལོ་ཡོད་རེད། 30་བར་དུ། ཨོ་གཅིག་ཡིན། བཀྲ་ཤིས་རྣམ་རྒྱལ་མཉམ་དུ་འགྲོ་ཡ་རེད། བཀྲ་ཤིས་རྣམ་རྒྱལ་མཉམ་དུ་འགྲོ་ཡ་ང་ཚོའི་ཁྱིམ་མཚེས་བུ། པཱ་ལགས་དང་ཨ་མ་གཉིས་ར། ད་གནས་སྟངས་དེ་འདྲའི་ལ་ཡུལ་ནས་འགྲོ་ཡ་ར། ང་ཚོ་སྤུ་གུ་ད་སྡུག་ཅག་ད་ང་ཚོ་སྡུག་ཅག་སྡུག་ཅག་རེད་ཤག་ལས་སྡུག་ཅག་ཅིག་བསགས་ཡོད་ཟེར་ལ། དེ་ཆུ་ག་ནས་ཁྱེར། ཆུ་དེ་ནང་ལ་རེད། ཆུ་ཡོད་དེ་ལག་པ་ལ་ཡོད་དེ་ལ་ཡོད་ཨ། ཨ་ནི་ནི་བླ་མ་དཀོན་མཆོག་སྨོན་ལམ་རྒྱག་གི་ན་ནི་པ་བ་མ་ན་ཚ་མེད་པ་གཟུགས་པོ་ཐང་ཐང་ཡོང་། གཟུགས་པོ་བདེ་བོའི་ངང་ནས་ཡང་བསྐྱར་ཐུག་ཡས་ཡང་སེ་ཡང་སེ་ཐུག་པ་ཤོག་ཨ་ནི་ད་གི་ངུ་དེ། ཨ་ནི་ད་ཆ་ཁ་རོ་ཨ་པ་པ་མ་མ་གོ། ངན་ཆུང་། मत रो हाँ। अम्मा पापा अच्छा करो हाँ। फिर हम बाद में फोन करेगा हाँ। फोन करके बात करेगा। ནི་ཞུ་རྟེན་བྱ་བོ། ཞུ་རྟེན་བྱ་བོ། ལྕགས་པོ་གནང་བོ། ཡ་ང་ཚོས་ཡང་སེ་ཡང་སེ་ཐུག་པའི་སྨོན་ལམ་ཡོད་ད། ལྕགས་པོ་གནང་བོ་ལོ། ཡ་ཡ་ཞུ་རྟེན་བྱ། ལོ་ལོ་ཡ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 ། ཨོ་ཡ་ཡ། ཨོ་ཡ་ཡ། ཡ་ཡ། ཨོ་ཡ། བཀྲ་ཤིས་གོ་བཀྲ་ཤིས་བདེ་རོ་ར། དེ་ནས་ཤེས་དེ་ནས། ཨ་མ། ཨ་མ། ཨ་བ་དང་ཁྱེད་རང་གཉིས་སྐྱིད་པོ་བྱུང་རེད་ཨ། ཨ་བ་དང་ཁྱེད་རང་གཉིས། བྱ་ཕོ་ར་གང་ཡིན་ནས་ཀྱི་སྒྱེ་མོ་ཤུ་གུ་ཤུ་གུ་སྐྱིད་པོ་བྱེད་ནི་ལོ། ཨ་ནི་ད་བའི། བའི་ཨ་ཅག་ད་ནང་ཡོད་ནི་བྲོས་རེད། ནང་ལ་བའི་ལ་ནི་བྲོས་ཡིན། ཨོ་དེ་སི་ད་ད་བཀྲ་ཤིས་ང་གཉིས་མོན་གྷོ་ལ་སླེབས་སོང་། མོན་གྷོ་གི་མོན་གྷོ་ནང་ལོགས་འཛུལ་ཚར་ཟིན་ང་གཉིས། ཨ་ནི་འདི་ནི་ཡ་ད་སུམ་མདོ་དེ་སླེབས་འགྲོ་ཡོད་ང་གཉིས་གཉིས། སུམ་མདོ་དེ་འདི་འགྲམ་དེ་སླེབས་སོང་ཨ། སུམ་མདོ་དེ་སླེབས་སོང་ཨ། ཨ་ནི་ད་འདི་ཟུར་དེ་ནི་ཡ་ཚང་མ་སུ་ཝིཊ་བཙོང་ས་ཡོད་རེད། མངར་མོ་བཙོང་ས་དེ་ནི་ཡ་ལ། ཨ་ནི་དེ་ངའི་པཱ་ལགས་སྐྲ་བྲེག་ས་ད་འགྲོ། ཨ་ནི་དེ་ལ་ཁྱབ་བསྒྲགས་ཆེན་པོ་ཚོང་ཁང་ཀེ་ར་ལ་ཚོང་ཁང་བོད་པའི་གི་ཅ་ལག་ཉོ་ས། ཨ་ནི་དེ་ནས་ནི་ཁང་པའི་གི་རྩིས་དང་དེ་འདྲའི་ཉོ་ས། ང་ཚོའི་རྩིས་ཚང་མ་དེ་ནས་ཉོས་ཡིན། ཨ་ནི་དེ་ནས་ཡར་འགྲོ་ན་ར་དེ་ནས་ཧུབ་ལི་ཕྱོགས་དང་སིར་སི་ཕྱོགས་དང་དེ་ནས་ཡར་འགྲོ། རྒྱ་གར་གྱི་ཊེག་ཊར་གཟིགས་དང་རྒྱ་གར་གྱི་ཊེག་ཊར། Simple and best ད་བེད་སྤྱོད་ཡག་ཡག་པོ་བཏང་གི་འདི་ན་ད་ཁོང་ཚོས། ད་ཞི་ལི་ཡིན་གི་ཅི་ད། ཀ་ལར་ཞིམ་པ། ཨོ་ཡ། ད་བཀྲ་ཤིས་རྣམ་རྒྱལ་ང་གཉིས་འདི་ནས་ལམ་ཆེན་ལ་ཐུག་སོང་། ཧའི་ཝེ་ནང་ལ་སླེབས་རེད། ངེད་ཀྱི་ཝི་ལོག་འདི་དཔེ་རིང་པོ་ཆགས་ཡར་ཤག་ཨ་ནི་འདི་བྱས་ནས་འདི་ནས་ཨ་ནི་ངེད་ཀྱི་མཇུག་བསྡུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ངེད་ཀྱི་ཝི་ལོག་རྗེས་མ་དེ་ལ་མཇལ་ཡོང་། ཨ་ནི་འདི་ནང་ལོགས་ལ་ལྟད་མོ་ཆེན་པོ་ཡོད། སྦེང་ལོར་གྱི་ཨེར་པོར་ནང་ལོགས་དང་ཨ་བུ་དྷ་བི་ནང་ལོགས་དང་ཨ་ནི་གསེར་གྱི་གོང་ཚད་དང་གནམ་ཐང་ནང་གི་ར། འོ་འདི་འདྲས་ཡོད། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི། ཡིན་གཅིག་མིན་གཅིག་ངེད་ཀྱི་ཝི་ལོག་རྗེས་མ་དེ་གཟིགས་རོགས་གནང་། ཨ་ནི་ད་ལྟའི་ཆ་ནས་རྣམ་པ་ཚང་མ་ལ་ད་ལྟ་བར་དུ་གཟིགས་ནས་ཐུགས་རྗེ་ཆེ། བའི་བའི།